ཀྲུང་དབྱང་པར་ལས་ཁང་གི་བརྙན་ཐུང་ལ་གསན་གཟིགས་གནང་མཁན་གྱི་དྲ་གྲོགས་ཚང་མ་ལ་ཐོག་མ་དེ་ལ་འཚམས་འདྲི་ཞུ་བ་དང་། དེ་ནས་ད་དེ་རིང་ང་ཚོ་གི་ད་སློབ་ཚན་ཨ་ནི་11་པ་དེ་མར་འགོ་བཙུགས་ཞུ་ཡ་ཡིན། ད་དེ་ནས་གལ་སྲིད་ད་སློབ་ཚན་གོང་མ་དེ་གི་དེ་ད་སློབ་ཚན་གོང་མ་དགུ་ཡོད་ར། དེ་གི་དེ་གལ་སྲིད་གཟིགས་མེད་པ་ཡིན་ན། དང་པོ་དེ་གི་དེ་གཟིགས་པ་ཡིན་ན་ཨ་ནི་དེ་ད་ཕོ་ཊོ་ཤོབ་ལ་དང་པོ་སྦྱང་མཁན་འདྲ་པོ་ཡིན་པ་ཡིན་ན་དེ་གི་དེ་ཕན་ཐོགས་ཆེ་ཡ་ཡོད་རེད་དྲན་གྱི་འདུག་ད་དེ་འདྲ་ཡིན་དུས་དང་པོ་ང་ཚོ་གི་ད་དེ་ནས་དེ་རིང་ད་སློབ་ཚན་དགུ་པ་དེ་ནང་ང་ཚོ་གི་ད་བེད་སྤྱོད་བཏང་ཡ་ཟེར་ན་མི་འདུག་ད་ང་ཚོ་གི་ངོ་སྤྲོད་བྱེད་ཡ་གི་ལག་ཆ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ལག་ཆ་དེ་ནང་ལ་དེ་ཡོད་རེད། ད་དེ་ལ་ཨེ་རེ་ཟར་ཊུལ་ལབ་ཡ་ཅིག་རོ། དེ་ངོ་སྤྲོད་ཞུ་ཡ་ཡིན། ད་ཐོག་མ་དེ་ལ་ང་ཚོ་གི་ད་ལྟ་ཨེ་རེ་ཟར་ལབ་ཡ་དེ་ད་ཊུལ་ཟེར་དེ་ཁོ་རང་གི་ག་ལབ་དགོས་རེད། ངོ་སྤྲོད་འདྲ་པོ་རོབ་ཙམ་བྱས་པ་ཡིན་ན། ད་དེ་གང་ལྟར་ད་སོ་སོ་གི་པར་ནང་གི་ད་ཅིག་ཡོད་ར། ད་དེ་ནི་མི་དགོས་ཡ་རིགས་ཅིག་མར་ཨ་ནི་བསུབ་ཡ་ལ་ཨི་རེ་ཟ་ལབ་དུས་ད་མར་སེལ་ཡག་དོན་དག་འདྲ་ཞིག་ཆགས་དགོས་ར། བྱས་ཙང་དེ་མར་བསུབ་ཡག་གི་ཆེད་དུ་གི་ནི་དེ་ལག་ཆ་འདྲ་པོ་ཞིག་རེད། ལག་ཆ་དེ་ལ་ནང་གསེས་མི་འདྲ་བ་འདྲ་པོ་གསུམ་འདྲ་པོ་ཞིག་རེད། ད་བྱས་ཙང་ད་ལྟ་དེ་ང་ཚོ་གི་ཨི་རེ་ཟར་གི་ད་དེ་བེད་སྤྱོད་བཏང་ཡོང་དུས་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་ད་ང་ཚོ་ནང་ག་རེ་བྱེད་དགོས་ལབ་པ་ཡིན་ན། ང་ཚོ་གི་དེ་འདྲ་དེ་བེད་སྤྱོད་བཏང་ཡག་གི་ད་ལྟ་བསུབ་ཡག་གི་དེ་འདྲ་ལག་ཆ་འདྲ་པོ་ཅིག་ཡོད་ར། དེ་ག་རེ་ལབ་པ་ཡིན་ན། ནམ་རྒྱུན་དེ་གོང་དུ་ངས་དེ་འདྲ་བྷུ་ར་ཤི་ཊུལ་སྒང་ལ་ཡ་ནས་འགྲེལ་བཤད་བརྒྱབ་ཚར་རེད། བྱས་ཙང་བྷུ་ར་ཤི་ཊུལ་ནང་གི་ལས་ཀ་བྱེད་སྟངས་དང་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། དཔེར་ན་ཨི་རེ་ཟར་ཊུལ་གང་ཡོང་ར། ཨ་ནི་ཙིག་ཙིག་གཡས་མར་གནས་པ་ཡིན་ན། དེ་ནས་ད་ལྟ་དེ་ལ་བྷུ་ར་ཤི་ཁོ་རང་སྒང་ལ་ཅིག་ཡོང་གི་ཡོད་རེད། དེ་གཅིག་པ་གཅིག་རྐྱང་རེད། ཨ་ནི་ཨོབ་ཤན་ཅིག་ཡོད་ར། ཨོབ་ཤན་ཟེར་ན་མི་འདུག་ད་ཁོ་རང་གི་ཨ་ནི་ད་དེ་ཚོ་ནང་ལ་ཡོད་ར། དེ་ཚང་མ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ད་ད་ལྟ་ང་ཚོ་དེ་ན་དེ་ལ་དཔེར་ན་བྷུ་ར་ཤི་འདྲ་པོ་ཅིག་འགྲོ་བ་ཡིན་ན་རོ། བྷུ་ར་ཤི་དེ་དག་དེ་བྷུ་ར་ཤི་འདྲ་པོ་འགྲོ་རའིཊ་ཀི་ལིག་བྱས་པ་ཡིན་ན་དེ་ག་ལ་ཨོབ་ཤན་ཅིག་སླེབས་ཀྱི་འདུག་དེ་གའི་དང་ཨ་ནི་ད་ལྟ་ཨི་རེ་ཟར་རང་འགྲོ་ནས་ཨ་ནི་དེ་ག་ལ་འགྲོ་ནས་འདུག་སེ་བྱས་ནས་ཅིག་བྱས་པ་ཡིན་ན་ཁོ་རང་གི་ད་ཨོབ་ཤན་ལབ་ཀྱི་འདུག་ད་དེ་བོད་སྐད་འདི་གསལ་པོ་ཧ་གོ་མ་སོང་། བྱས་ཙང་འདི་ཚང་མ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། གང་དེ་སའི་ཛི་ལབ་དུས་ང་ཚོ་ཆེ་ཆུང་དང་ས་ཆེ། ཨ་ནི་འོག་དེ་ལ་ཧར་ཌི་ནེ་སི་ལབ་ཡ་ཅིག་ཡོད་རེད། ཧར་ཌི་ནེ་སི་ལབ་ཡ་དེ་ང་ཚོ་གི་ད་དེ་ཚོ་དེ་ཕྱི་ནང་དེ་གོང་དུ་ཕྱི་ནང་ཞུས་ཚར་རེད། དེ་ཡིན་ན་ཡང་ད་ཁྱད་པར་ག་རེ་འགྲོ་ལབ་པ་ཡིན་ན། དཔེར་ན་ད་ལྟ་ང་ཚོ་གི་དེ་ཧར་ཌི་ནེ་སི་དེ་ད་ལྟ་ཛི་རོ་སྒང་མར་བཞག་པ་ཡིན་ན། འདི་ག་དུས་འདྲ་སུ་ཝན་བཏང་པ་ཡིན་ན་དེ་ཟུར་དེ་ལ་བལྟས་པ་ཡིན་ན་ཏོག་ཙམ་ད་སོབ་ལབ་ར། ད་ཏོག་ཙམ་རྦད་ག་ལབ་དགོས་རེད། ད་རྦད་དེ་སྐྱེ་རྒྱུ་རང་མ་ཡིན་པ་བྱས་ཏོག་ཙམ་ཕར་འདྲེས་དེ་ཡིན་འདྲ་བོ་ཏོག་ཙམ་ཡོང་གི་འདུག་འོ་བྱས་ཙང་དེ་ག་རེ་ཟེར་ན་ཨ་ནི་དེ་ལ་སོབ་ལབ་ཀྱི་རེད། ད་དཔེར་ན་ང་ཚོ་དེ་ཧར་ཌི་ཡོད་ར། ཧར་ཌི་ནེ་སི་དེ་100་ཐམ་པ་སྒང་ལ་བཞག་པ་ཡིན་ན་ད་དེ་ཁོ་གཉིས་ལ་ཁྱད་པར་དེ་ཡོང་གི་རེད། ད་ཁོ་གཉིས་བར་ཁྱད་པར་དེ་ཡོང་གི་རེད། བྱས་ཙང་དེ་ནམ་རྒྱུན་གལ་སྲིད་ད་ལྟ་དེ་ཨི་རེ་ཟར་ཊུལ་དེ་བེད་སྤྱོད་བཏང་ཡོང་དུས། ད་པར་རང་གི་དེ་འདྲའི་སྒང་ལ་བེད་སྤྱོད་བཏང་ཡོང་དུས་ཡང་དེ་གའི་དེ་ཏོག་ཙམ་མང་པོ་ཏོག་ཙམ་ཡར་མར་ཏོག་ཙམ་བལྟས་པ་ཡིན་ན་སོ་སོ་བསུབ་དུས་ཡིན་ན་ཕན་ཐོགས་ཆེ་ཡ་འདྲ་བོ་ཡོད་རེད། དཔེར་ན་དེ་འདྲ་བོ་དེ་ནས་ད་ཟུར་དེ་ནས་ང་ཚོ་མར་བསུབ་དགོས་དབང་བཏང་པ་ཡིན་ན། འདུག་སེ་བསུབ་བྱས་པ་ཡིན་ན་དེ་ད་ལྟ་རང་བསྡད་ཀྱི་མི་འདུག་བྱས་ཙང་ཁོ་དེ་ཁོ་རང་དེ་སྒང་ལ་འགྲོ་བྱས་པའི་འདྲ་བོ་དེ་འདྲ་དང་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་དེ་སྒང་ལ་འགྲོ་ནས་ཧར་ཌི་ནེ་སི་དེ་མར་ཛི་རོ་བྱས་ནས་དེ་ནས་སོ་སོ་ཅིག་བསུབ་པ་ཡིན་ན་དེ་ཁོ་རང་གི་ཡང་ཏོག་ཙམ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་རེད། ཁོ་གཉིས་བར་ཁྱད་པར་དེ་ཡོད་རེད། ད་བྱས་ཙང་དེ་མང་པོ་ཅིག་གིས་ད་ང་ཚོ་བསུབ་འོང་དུས་སོབ་སྒང་ལ་བཞག་ནས་ཨ་ནི་ཧར་ཌི་ནེ་སི་ལབ་ཡ་ཅིག་འདུག་དེ་རྦད་ད་ཛི་རོ་མ་བཞག་ནས་རྦད་100་ཐམ་པ་བཞག་ནས་དེ་བསུབ་ཀྱི་མ་རེད། མང་ཆེ་ཅིག་དཀྱིལ་མ་ལྟ་བུ་བཞག་གི་རེད། དཔེར་ན་གལ་སྲིད་ད་ཡང་ང་ཚོ་དཔེར་ན་དེ་འདྲ་བོ་ཡིན་པ་ཡིན་ན་ཁོ་ཚང་མ་དེ་ནས་དེ་བར་པུ་ར་བསུབ་ཡ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ནང་དེ་བསུབ་ཡ་འདྲ་བོ་ཡིན་པ་ཡིན་ན་ད་ཁོ་དེ་དུས་100་ཐམ་པ་ལ་བཞག་བྱས་པ་ཡིན་ན་གནད་འགག་གང་ཡང་མ་རེད། གང་ཞེ་ན་དེ་བསུབ་ཡ་གཏན་འཁེལ་བ་ར་ཡག་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། འོ་ད་ནི་དེ་འདྲ་འདྲ་བོ་ཞིག་རེད། བྱས་ཙང་ད་ལྟ་དེ་ད་ལྟ་ངས་ཀྱི་དེ་ནས་ད་ལྟ་དེ་ན་ཡང་རྒྱུ་ངོ་སྤྲོད་ཞུས་པ་ཡིན། ད་ལྟ་གལ་སྲིད་ད་ལྟ་ང་ཚོ་ད་ལྟ་དེ་བསྡད་ས་སོ་སོ་བསྡད་ས་བརྗོད་རོགས། དེ་ལ་ནི་བེག་གྷ་རའུན་ཌི་ལབ་ཀྱི་འདུག་དེ་ག་ལ་བསྡད་དེ་ཡོད་རེད་ད། བེག་གྷ་རའུན་ཌི་རང་ག་བསྡད་དེ་ཡོད་དུས་ཨ་ནི་དུ་བསུབ་དུ་གལ་སྲིད་དཔེར་ན་ད་ང་ཚོ་གནམ་སྔོན་པོ་དུ་མ་དུ་བསུབ་པ་རེ་ཞིག་དབང་བཏང་པ་ཡིན་ན། ཨ་ནི་དེ་འོག་ལ་ཚོན་ཅིག་སླེབས་ཡོང་ད་དེ། ཚོན་ཅིག་སླེབས་ཡོང་ད། ཚོན་དེ་ག་རེ་རེད། དེ་འོག་ལ་ང་ཚོ་གི་ད་ལྟ་དེ་ཨ་ནི་བེག་གྷ་རའུན་ཌི་ཁོ་རང་ཚོན་ཅིག་ར། ཚོན་དེ་སླེབས་ཡོང་གི་རེད། དཔེར་ན་ང་ཚོ་དེ་དུ་ཡར་བཞག་འདུག་བྱས་པ་ཡིན་ན་དེ། ད་ག་རང་ཁོ་རང་གི་བེག་གྷ་རའུན་ཌི་རང་གི་ཚོན་གང་ཡོད་པ་དེ་དེ་སླེབས་ཡོང་གི་རེད། དེ་ག་རེ་བྱས་ནས་སླེབས་ཟེར་ན་ཁོ་རང་དེ་ཨ་ནི་བེག་གྷ་རའུན་ཌི་རང་ག་ར་དེ་བཞིན་དེ་ནས་ཡོང་གི་རེད། ད་དཔེར་ན་གལ་སྲིད་དེ་ང་ཚོ་གནམ་དེ་ད་པར་གཞན་པ་ཅིག་ག་ལ་བརྗེ་པོ་རྒྱག་དགོས་ན་བསུབ། བརྗེ་པོ་རྒྱག་ཆེད་དུ་བསུབ་ཀྱི་ཡོད་པ་ཡིན་ན་རེད། ད་ཨ་ནི་དེ་བེད་སྤྱོད་ཡོང་གི་མ་རེད། ད་དེ་ང་ཚོ་ག་རེ་བྱེད་ཡ་རེད། ཀོན་ཊོལ་ཇེ་ནས། ཀོན་ཊོལ་ཇེ་ནས་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་ལྟ་འོག་གི་བེག་གྷ་རའུན་ཌི་ལེ་ཡར་དེ་ག་ནས་ཀོ་པི་ཟེར་ནས་མི་འདུག་པར་བཤུ་བྱེད་བྱེད་ཀྱི་ར། བྱས་ཙང་དེ་ག་ལ་ཡར་འགྲོ། ཨ་ནི་དེ་ག་ལ་འདུག་སེ་ད་གིན་དེ་བེད་སྤྱོད་བཏང་པ་ཡིན་ན་དེ། ད་འོ་ཚོན་ཡོང་མ་རེད། བྱས་ཙང་དེ་ལ་གྲུ་བཞི་གྲུ་བཞི་སླེབས་ཀྱི་འདུག་དེ་ལ་ཨ་ནི་ག་རེ་ལབ་ཀྱི་རེད། ཊེན་སི་པེ་རེན་སི་ལབ་ཀྱི་རེད། དེ་ཊེན་སི་པེ་རེན་སི་ལ་དེ་སླེབས་པ་ཡིན་ན་ག་རེ་ཡོད་རེད། ང་ཚོ་དེ་གི་འོག་ལ་ད་དེ་བ་གསུམ་ད་དཔེར་ན་ང་ཚོ་རོ་རོ་སུ་ཡིན་ར་ཞུ། ཡག་པོ་ཅིག་བསུབ་མི་དགོས་པ་བྱས། འདུག་སེ་བསུབ་ཡ་འདྲ་བོ་བྱས། འདུག་སེ་འདྲ་བོ་དཔེར་ན་ད་བསུབ་པ་ད་འདུག་བསུབ་ཚར་བ་ཡིན་ན། ད་འདི་གི་ཁོ་རང་གི་འོག་ལ་ད་པར་ག་རེ་བཞག་པ་ཡིན་ན་བརྗོད་ར། འོ་དེ་གི་དེ་པར་ཚང་མ་དེ་ནང་སླེབས་ཡོང་གི་རེད། ད་དཔེར་ན་ད་ནི་དེ་ང་ཚོ་དེ་ནང་ལ་ནམ་མཁའ་པར་འདྲ་བོ་བཞག་དབང་ཐང་མེད་ན་དེ། དེ་འདྲ་བོ་ཞིག་ད་ང་ཚོ་གལ་སྲིད་ཨ་ནི་ད་དེ་བརྒྱད་པ་བརྒྱད་དགུ་དབང་བཏང་པ་ཡིན་ན་ར། ད་དེ་འདྲ་བོ་ཞིག་ཡིན་པ་ཆ་བཞག་པ་ཡིན་ན། འདི་ག་ལ་ཡོང་ར་འདུག་སེ་བྱས། འདི་དེ་ནི་པར་དེ་ཁོ་རང་གི་པར་དེ་གི་འོག་ཏུ་བཞག་བྱས་པ་ཡིན་ན་དེ། རྒྱབ་ལོགས་ཁོ་ཏག་ཏག་ཤར་འོང་། ད་གང་བསུབ་ཡོད་པ་བརྗོད་ར་དེ་གཙང་མ་ཤར་འོང་གི་རེད། བྱས་ཙང་དེ་ལ་དེ་འདྲའི་ད་གྲུ་བཞི་འདྲ་བོ་བཞག་བསྡད་ཡོད་ཀྱི་ར། དེ་ལ་ཊ་རན་སི་པེ་རེན་སི་ལབ་ཀྱི་རེད། དེ་བྱས་ཙང་འདུག་བསུབ་པ་ཡིན་ན་ད་ང་ཚོ་པར་གཞན་པ་དེ་འདྲ་ཡ་བརྒྱད་པ་བརྒྱད་དང་དེ་འདྲ་བརྗོད་ར། འོ་དེ་གས་དེ་བེད་སྤྱོད་བཏང་ཐུབ་ཀྱི་རེད། ད་ཨི་རེ་ཟར་ཊུལ་ད་དེ་ཨི་རེ་ཟར་ཊུལ་ནང་དང་པོ་དེ་ལ་དེ་འདྲ་ཞིག་མ་གཏོགས་ད་གཞན་པ་ཞེ་པོ་ཞེ་པོ་ཞིག་ཡོད་མ་རེད་ད། དེ་ག་ལ་འགྲོ་འདུག་སེ་དེ་བསུབ་ཡ་རེད། ད་བསུབ་དུས་སོ་སོ་གི་ལག་པ་ཟེར་ལོས་དང་། དེ་ནས་ད་དེ་བྷ་ར་ཤི་ལག་ད་ང་ཚོ་ད་གོ་གོ་ཞིག་ད་དེ་ཡིན་ཡ་བྷ་ར་ཤི་རེད། ད་ཆེ་ཆུང་བཏང་ཡ་དེ་སོ་སོ་ལྟ་ར་ཆེ་ཆུང་ག་ཚོད་ལེན་ཡོང་ས་རེད། ད་འདུག་བཏང་འདུག་འདུག་བཏང་ཡ་བརྗོད་ར་དེ་གས་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རེད། ཁོ་རང་གི་ད་ལྟ་དེ་བརྗོད་ར། ཨ་ནི་ཨི་རེ་ཟར་ལབ་ཡ་དང་པོ་ཨི་རེ་ཟར་ཊུལ་ལབ་ཡ་ད་དེ་གི་དང་པོ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་ཁོ་ཨི་རེ་ཟར་གི་ད་ག་འདྲ་མ་བསུབ་ཡ་འདྲ་བོ་ཞིག་ལས་ཀ་བྱེད་རོགས་དེ་ཧ་གོ་སོང་། དེ་ནས་དེ་ག་ལ་ཡང་རྒྱུ་འགྲོ་ནི་ད་ཨ་ནི་དེ་གལ་སྲིད་རོགས་ངས་ད་ལྟ་ཤོཊ་ཀཊ་དེ་ལབ་ཡ་དྲན་པ་ཅིག་དཔེར་ན་ང་ཚོ་ཁ་ཐུག་ཨི་རེ་ཟར་གི་འགྲོ་དགོས་ཡོད་པ་ཡིན་ན་རེད། ད་དེ་ནས་ཨ་ནི་མཛུབ་གནོན་སྒང་ནས་ཨི་ནི་ཡ་རེད། ཨི་ནི་བྱས་པས་ན་ཁ་ཐུག་དེ་ག་ཨི་རེ་ཟར་སླེབས་ཡོང་གི་རེད། དེ་ག་ལ་བྱེད། ད་དེ་ནས་ང་ཚོ་གཉིས་པ་དེ་ནི་ད་དེ་ནང་ལ་འགྲོ་བ་ཡིན་ན་ཨ་ནི་ཡང་རྒྱུ་གདམ་ག་ཟེར་ནི་མི་འདུག་གཉིས་འདུག་ག་རེ་ཟེར། གཅིག་ཨ་ནི་བེག་གྷ་རའུན་ཌི་ཨི་རེ་ཟར་ཊུལ་ལབ་ཡ་གཅིག་དང་གཅིག་ཨ་ནི་མེ་ཇིག་ཨི་རེ་ཟར་ཊུལ་ལབ་ཡ་གཉིས་ཡོད་རེད་ད། དཔེར་ན་དང་པོ་ང་ཚོ་ད་མེ་ཇིག་ཨི་རེ་ཟར་ཊུལ་འདྲ་པོ་ཞིག་བལྟ་བ་ཡིན་ན་རེད་ད། བེག་གྷ་རའུན་ཌི་དང་དེ་སྐོར་ལ་ཡང་གདམ་ག་འདྲ་པོ་མང་པོ་ཡོད་ཀྱི་རེད། བྱས་ཙང་མཐའ་མ་ཅིག་འདུག་མེ་ཇིག་ཨི་རེ་ཟར་ཊུལ་ལབ་ཡ་དེ་བཞག་ན་ག་རེ་ཡོང་གི་རེད། ད་དེ་ང་ཚོ་གི་དེ་ནས་དེ་ལ་ཨ་ནི་མེ་ཇིག་ཝོན་ཊུལ་ལབ་ཡ་ཅིག་དེ་ཅིག་འདུག་ཁོ་གཉིས་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། འདི་བསུབ་བཞག་ར་མ་འདི་སི་ལེག་ཅིག་བསུབ་གདམ་དགོས་ར་ཡིན་ན་འདི་ཕར་བསུབ་བཞག་རེད། ད་དཔེར་ན། ད་འདི་ག་ལ་ཡང་མེ་ཇིག་ཨི་རེ་ཟར་ཊུལ་ག་འགྲོ་ནས་ནི་དཔེར་ན་ད་ང་ཚོ་ནམ་མཁའ་དེ་འདྲ་པོ་བརྗོད་ར་འདི་སེལ་དགོས་ཡོད་པ་ན་འདི་ག་ལ་ཅིག་གནས་བྱས་པས་ན་དེ། འདི་ག་རེ་བྱེད་ཀྱི་རེད། ད་ཁོ་རང་གི་གནས་ས་བརྗོད་ར་གནས་ག་བ་གནས་ན་ས་ཆ་འདི་གི་དང་འདྲ་པོ་ཡོད་རྒྱུ་གི་དང་ཚོན་རིགས་བརྗོད་ར་དེ་གའི་ཚང་མ་རང་བཞིན་སེལ་འགྲོ་གི་རེད་དེ། ཕྱི་ད་ང་ཚོ་ནམ་མཁའ་བརྒྱད་པ་བརྒྱད་སྟངས་དང་དེ་ཚོ་ཅིག་བརྗོད་ར་ད་དེ་འདི་འདྲའི་སེལ་རིགས་བརྗོད་ར་དེ་གའི་དེ་རང་ལག་ཆ་དེ་མ་ཡིན་གི་ལག་ཆ་དེ་ལས་ཡག་པ་མང་པོ་ཡོད་དེ་ཡོད་རེད། དེ་ཡིན་ན་ཡང་དེ་ཁོ་རང་ཡང་དེ་འདྲ་བོ་ཅིག་རེད། དེ་ཁོ་རང་གི་ཨི་རེ་ཟར་མེ་ཇིག་ཨི་རེ་ཟར་ལ་ར་ཁོ་རང་དེ་འདྲ་རང་བཞིན་གྱི་ཆགས་འགྲོ་གི་རེད། དེ་ནས་ད་ལྟ་ཁོ་གཉིས་བར་ལ་ཁྱད་ཨི་རེ་ཟར་ཊུལ་དང་ཁོ་གཉིས་བར་ལ་ཁྱད་ཆོས་གཙོ་བོ་ཞིག་ཁྱད་པར་གཙོ་བོ་གཞན་པ་ཞིག་ག་རེ་ཡོད་ལབ་པ་ཡིན་ན། ང་ཚོ་ད་གིན་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་བེག་གྷ་རའུན་ཌི་ག་ཤ་འདི་བཏང་པ་ཡིན་ན་ཨ་ནི་ཚོན་བཏང་འོང་། ད་ཡིན་ན་ཁོ་གི་དེར་ཨོ་ཊོ་མེ་ཊིག་བེག་གྷ་རའུན་ཌི་མ་ཡིན་མཁན་ད་དེ་ལ་ལེ་ཡར་དེ་ལ་ནོར་མལ་ལེ་ཡར་ལབ་ཀྱི་རེད། བེག་གྷ་རའུན་ཌི་ལེ་ཡར་ཅིག་ལེ་ཡར་རེད་ཡིན་ན་དེ་ལ་ནོར་མལ་ལེ་ཡར་ལབ་ཀྱི་རེད། བྱས་ཙང་དེ་རང་བཞིན་ཨོ་ཊོ་མེ་ཊིག་ཆགས་འགྲོ་གི་རེད་ད། དེ་ན་རོ་ཀོན་ཊོལ་ཛེཌ་ཅིག་བཏབ་པ་ཡིན་ན་རོ་ད། གལ་སྲིད་རོ། དེ་ན་དེ་ཡིན་ན་བེག་གྷ་རའུན་ཌི་ལེ་ཡར་ལབ་རེད་དོ། ཨ་ནི་དཔེར་ན་ཨི་རེ་ཟར་ཊུལ་གང་ཡོང་ནས་དུས་སུ་བྱས་པ་ཡིན་ན་དེ། ཁོ་རང་རྒྱབ་ལོགས་པར་གང་ཡོད་ཚོན་གང་ཡོད་པ་དེ་དེ་ལ་བཏང་འོང་དོ་མ་གཏོགས། ཨ་ནི་དེ་ཁོ་རང་རང་བཞིན་འགྲོ་བྱེད་དེ་དེ་གི་དོ། དེ་ག་ལ་མ་ཡོང་ནས་ད་དེ་ག་ཁ་ཐུག་གནས་པ་ཡིན་ན་དེ། དེ་རང་བཞིན་འགྱུར་བ་འགྲོ་བྱེད་དེ་ལེ་ཡར་ཟི་རོ་ལ་ཆགས་རུག་དོ། ཇི་ལྟར་དེ་ནོར་མལ་ལེ་ཡར་ལ་ཡ་ཅོར་དེ་ཆགས་འགྲོ་གི་འདུག་ཟེར་ནས། ད་འདུག་སེ་བྱས་ཨ་ནི་དེ་བྱས་ད་ནི་ཁོ་རང་རྒྱབ་ལོགས་དེ་ཊེན་སི་པེ་རེན་སི་ཡིན་དུས་དེ་ནས་ད་ང་ཚོ་དེ་ག་ལ་ཡིན་རྒྱུ། ད་ནམ་མཁའ་ལ་ར་ནམ་མཁའ་གཞན་པ་འདྲ་བོ་ཞིག་དེ་འདྲ་ཞིག་ཁྱེར། ད་དེ་འདྲ་བོ་ཞིག་ཁྱེར་ད་གིན་གཅིག་པ་གཅིག་རྐྱང་རེད་འདུག་སེ་བྱས། ཨ་ནི་སི་ལེག་ཤན་སྒང་ལ་ཡོང་འདུག་སེ་བྱས་ཡ་འདུག་སེ་འདྲ་བོ་བཞག་ཨ་འདི་པར་དེ་ཁོ་འོག་ལ་མར་བཞག་བྱས་པ་ཡིན་ན་དེ། ཁོ་རང་རྒྱབ་ལོགས་དེ་འདྲ་རེ་ཆགས་རེད། དེ་ཚོ་ཡག་པོ་ཆགས་ཡོད་མ་རེད། ངས་དེ་ཚོ་ཚང་མ་ཏག་ཏག་བཟོས་མེད། གང་ཡིན་ཟེར་དེ་ངོ་སྤྲོད་རོབ་ཤེས། སྤྱིར་བཏང་ནས་དེ་ཡ་གང་ལས་ཅིག་ཏེས་ཨ་ནི་དེ་རྗེས་ལས་ལེ་ཡར་མཱསྐ་ལབ་ཡ་ཅིག་དེ་ག་སླེབས་པ་ཡིན་ན་དེ་ཚོ་རིགས་བརྗོད་ར་དེ་གས་དེ་རྦད་དེ་ལས་ཡག་བྱེད་ཐུབ་ཀྱི་རེད། བྱས་ཙང་དེ་ཏེས་ཡག་ཡོད་རེད། བྱས་ཙང་དེ་ཙ་ཁོ་རང་དེ་ན་ལག་ཆ་དེ་ཡོད་པ་སོང་ཙང་ངས་ངོ་སྤྲོད་འདྲ་བོ་རོབ་བྱས་ར་དེ་རེད། དེ་རྗེས་ད་དེ་ནས་ང་ཚོ་གི་ད་ལྟ་ད་དེ་ལ་སྦྱོར་བ་ད་ལག་ཆ་གཞན་པ་དེ་ངོ་སྤྲོད་བྱས་པར་གཞན་པ་ཁ་ཅིག་ནས་ཡག་ཡོད་ས་རེད། དཔེར་ན་དེ་ན་ང་ཚོ་གི་ད་དེ་ན་ལ་ཨི་རེ་ཟར་ཊུལ་ནང་དང་པོ་དེ་བྱས་ཨི་རེ་ཟར་ཊུལ་ཁོ་རང་བྱས། དེ་ནས་ཨ་ནི་མེ་ཇིག་ཨི་རེ་ཟར་ཊུལ་འགྲོ་ས་རེད། ད་དེ་ནས་བེག་གྷ་རའུན་ཌི་ཨི་རེ་ཟར་ཊུལ་ལབ་ཡ་ཅིག་འདུག་དེ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ག་ལ་གནས་པ་ད་ག་རང་གང་དེ་ལ་བལྟས་པ་ཡིན་ན་དེ། ཨ་ནི། དེ་ལ་བལྟས་པ་ཡིན་ན་གདམ་ག་གསུམ་འདྲ་བོ་ཡོད་རེད། ད་ད་གིན་ ཁོ་ཚོ་འདི་གང་འདྲ་བོ་ཞིག་བལྟས་པ་ཡིན་ན་གང་དེ་ལ་སྤྱིར་བཏང་གདམ་ག་འདྲ་བོ་ཞིག་འདུག་གདམ་ག་མང་པོ་ཞིག་འདུག་ཡིན་གདམ་ག་དེ་གའི་དེ་གོང་དུ་ངེད་ཀྱི་ད་ལྟ་བུ་ར་ཤི་ནང་གི་སློབ་ཚན་ནང་གི་ཨ་ནི་ལབ་རྒྱུ་དང་གཅིག་པ་གཅིག་རྐྱང་རེད། ཁོ་ཞིག་གཞན་ཞིག་ཞིག་ཟེར་གྱི་ཡོད་མ་རེད། བྱས་ཙང་དེ་ནས་དེ་ལ་ཨ་ནི་Background Eraser Tool གང་ཡོང་པ་ན་དེ་ལ་གདམ་ག་གསུམ་ཡོད་རེད། གདམ་ག་གསུམ་ནང་ནས་གདམ་ག་དང་པོ་དེ་ག་རེ་ལབ་བཞག་པ་ཡིན་ན་ག་རེ་ལབ་རེད། Sampling ཨ་ནི་Continuous ལབ་རེད། Sampling Continuous ལབ་པ་ཡིན་ན་དཔེར་ན་དེ་ག་ལ་བཞག་ད་དེ་ནས་དེ་སྐད་འདྲ་བོ་ཞིག་བཏང་ར། ད་Continuous ལབ་འོང་དུས་དཀྱིལ་མ་ལ་ད་ང་ཚོ་གི་སྡོམ་རྟགས་འདྲ་བོ་ཞིག་འདུག་དེ་གང་སླེབས་པ་ཡིན་ན་དེ་སུབ་འགྲོ་གི་ཆ་ལ་ཁོ། དཔེར་ན་དེ་འདུག་སེ་བྱས་ཏེ། ད་ལྟ་སུབ་གི་མི་འདུག་ཡིན་ན་ཁོ་ཁོ་ཚུར་སླེབས་ཚར་སོང་། ཡིན་ན་ད་དཀྱིལ་མ་ལ་སྡོམ་རྟགས་ཞིག་འདུག་དེ་ཚུར་ཚུར་དེ་ག་སླེབས་ད་ག་རང་སུབ་འགྲོ་གི་རེད། དེ་ད་ག་རང་སུབ་འགྲོ་སོང་སྟེ། ཡིན་ན་དེ་པར་ག་རེ་དེ་ནས་ཕར་འགྲོ་དེ་ག་ལ་ཡོང་པ་ན་དེ་དུས་སུབ་འགྲོ་གི་རེད། དེ་ལ་Color Sampling ཨ་ནི་Continuous ལབ་འོང་དུས་ཁོ་རང་ངོ་མ་འགྲོ་བཞིན་འགྲོ་བ་ད་ག་རང་ཁོ་རང་ཆར་ཁེལ་འོང་དུས་དེ་འདྲ་བྱེད་འོང་དུས་སུབ་འགྲོ་གི་རེད། དཔེར་ན། ང་ཚོ་གི་ད་ལྟ་དེ་ནང་ལས་ཀྱི་ད་ལྟ་སྐྲ་འདྲ་བོ་ཞིག་འདུག་སྐྲ་དེ་པར་ལ་ད་ལྟ་དེ་background དེ་གི་ཚོན་ཁྲ་ཞིག་འདུག་དེ་འདྲ་བོ་དཔེར་ན་སུབ་ཀྱི་དབང་བཏང་པ་ན་དེ་ག་ཅིག་ནས། དེ། ད་ལྟ་ནི་སྤྱིར་བཏང་སུབ་པའི་སུབ་ས་ཡིན་ན་ད་ལྟ་སྐྲ་གང་ཁོ་ལས་མི་དུས་སྐྲ་དེ་སུབ་ཡོད་མ་རེད་ན་དེ་དོན་དག་དུ་སུབ་པའི་སྐྲ་གང་ལ་འཁྱིལ་པ་ཡིན་ན་དེ་ད་ག་རང་སྐྲ་དེ་སུབ་བཞག་གི་རེད། བྱས་ཙང་དེ་དེ་རེད། ད་ཁོ་གང་ཡིན་ཟེར་ན་དེ་འདྲའི་གང་ལ་སྐབས་སྐབས་བེད་སྤྱོད་བཏང་པ་ཡིན་ན་སྐྲ་འདྲ་བོ་དེ་འདྲ་ལས་གཙང་མ་བཟོ་དུས་དེ་དེ་བེད་སྤྱོད་བཏང་པ་ཡིན་ན་ཡོང་གི་རེད་དེ། སུབ་པའི་སུབ་ས་རེད། ཡིན་ན་ཡང་ཁོ་དེ་ན་ང་ཚོ་དེ་གང་ལས་དེ་གང་ལས་ག་ལ་འོ། ཕ་ཇོ་དེ་རང་ག་ལས་མི་དུས་དེ་སུབ་མི་འདུག་དེ། གང་ཡིན་ཟེར་ན་ཁོ་དཀྱིལ་མ་སྡོམ་རྟགས་དེ་ག་བ་སླེབས་ཟེར་ན་དེ་ནས་ཡར་ཨ་ནི་ཁོ་གི་ག་ལ་ས་ཆ་གསར་པ་བདམས་ནས་ཨ་ནི་སུབ་དགོས་རེད། ད་ཁོ་དེ་འདུག་བྱས་ཏེ། དཔེར་ན་དེ། འདུག་བྱས། དུ་སུབ་པས་ན་དེ། ཁོ་རང་གི་ད་ག་རང་དེ་རུ་དེ་དེ་གི་འདུག་ཡིན་ན་མ་གཏོགས་གཞན་པ་མི་རང་ལ་འགྱུར་བ་བཏང་གི་མི་འདུག་དེ། དཀྱིལ་མ་དེ་དེ་ནང་ལས་ཀ་གཙོ་བོ་བྱེད་དེ་ག་རེ་དཀྱིལ་མ་མི་གི་ནས་སྡོམ་རྟགས་འདྲ་བོ་ཞིག་འདུག་དེ་གི་དེ་གི་ལས་ཀ་ལས་དགོས་རེད། དེ་ཡང་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ད་ལྟ་གཅིག་པ་གཅིག་རྐྱང་རེད། དེ་background ལས་ཡ་ཞིག་འདུག་དེ་normal ལས་བཟོ་རུང་དེ་རེད། ཨ་ནི་ཡང་རྒྱུ་དེ་ག་ལ་འགྲོ་དེ་ནི། ཡང་རྒྱུ་གཉིས་པ་དེ་ག་ལ་ཡོང་པ་ཡིན་ན་ག་རེ་ལབ་དགོས་རེད། ང་ཚོ་གི་ཨ་ནི་sample once ལབ་རེད། Sample once ལབ་ཡ་དེ་ག་རེ་ལབ་པ་ཡིན་ན། ད་སྤྱིར་བཏང་ནི་དེ་ག་ངོ་སྤྲོད་བྱེད་ཀྱང་འགྲིག་གི་འདུག་དེ་ལ་ཨ་ནི་tolerance ལབ་གི་འདུག tolerance ལབ་ཡ་དེ་ང་ཚོ་དེ་ནས་མར་སུབ་འོང་དུས་དེ་ག་ཚོད་ཡར་མང་བཏང་པ་ཡིན་ན་དེ་ག་ཚོད་མང་སུབ་འགྲོ་གི། བྱས་ཙང་དེ་ང་ཚོ་གི་སྤྱིར་བཏང་ནི་དེ་མང་ཆེ་བ་གཅིག་གི་30 40དེ་འདྲ་བར་བཞག་གི་འདུག་བྱས་ཙང་དེ། ལྟ་གི་ལྟ་གི་བྱས་ནས་སོ་སོ་གི་ས་སོ་ནས་བཏང་ནས་དེ་བྱེད་ཡ་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་ད་དེ་ནས་དཔེར་ན་ར་ད་དེ་ནས་ང་ཚོ་དེ་sample once ལབ་ཡ་དེ་ག་རེ་ཡོང་གི་རེད། དཔེར་ན་དེ་གི་དམར་པོ་ཞིག་འདུག་ད་ཚོན་དམར་པོ་དེ་ག་ལ་གནས་པ་ཡིན་ན་ད་ཁོ་sample ཟེར་ནས་མི་འདུག་ཁོ་གི་ཡ་བདམས་ཡ་དེ་ག་རེ་བདམས། ཚོན་དམར་པོ་བདམས་རེད། ད་ཚོན་དམར་པོ་བདམས་ཚར་བ་ཡིན་ན་དེ་ཚུར་འཐེན་ནས་ག་ཚོད་ཚུར་སླེབས་པ་ཡིན་ན་ལས་དེ་ཚོན་དམར་པོ་མེད་པའི་གཞུག་གུར་ཁོ་གསལ་སུབ་གི་མ་རེད། ཚོན་དམར་པོ་གང་ཡིན་པ་དེ་སུབ་གི་རེད་དེ། དེ་སུབ་པ་མ་ཟད་དེ་ནི་དེ་ལ་ཡག་པོ་རང་སུབ་མི་འདུག་དེ་མ་སུབ་ཡ་དེ་ག་རེ་བྱེད་རེད་ལབ་པ་ཡིན་ན་ང་ཚོ་དེ་ལ་sample བྱོས་དེ་ནི་36tolerance དང་དགོངས་དག་tolerance 36ཡག་བྱུང་ས་དེ་གི་རེད། ད་དཔེ་དེ་100ཐམ་པ་བཞག་བྱས་པ་ཡིན་ན་ད་ཁོ་དེ་ག་ལ་གཅིག་ནི་དེ་གཙང་མ་གཙང་ཞིག་སུབ་ཟེར་གི་འདུག་ཡིན་ན་ད་དེ་ཁོ་ཆེན་པོ་བཞག་འོང་དུས་སྐྱོན་གྱི་ག་རེ་རེད་ཆ་ལ་ཚུར་ཕྱོགས་གང་གི་ད་ལྟ་དེ་ག་ལ་བར་ཚུར་ཕྱོགས་དེ་ནང་ལས་ཏེས་ཏེ་སུབ་འགྲོ་གི་འདུག་བྱས་ཙང་དེ་གས་དེ་ང་ཚོ་གི་ད་སོ་སོ་པར་རང་ལ་བལྟ་ནས་ད་དེ་པར་གཅིག་ཚང་མ་ལ་དེ་ག་ཚོད་ཡོང་གི་རེད་ལབ་ཡ་ཡོད་མ་རེད། ཡིན་ན་དེ་སོ་སོ་པར་རང་ལ་བལྟ་ནས་ད་དེ་ག་བ་དེ་ཡག་དེ་བལྟ་ན་རེད་དེ་འགྲིག་གི་རེད། དེ་འདྲ་བོ་ཡིན་པ་ཡིན་ན་70བཞག་བྱས་པ་ཡིན་ན་ཏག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 ་འདྲ་བོ་ཆགས་ཀྱི་འདུག་དེ་རེད་དེ། དེ་སུབ་གི་འདུག་དེ་དེ་སུབ་མ་གཏོགས་གཞན་པ་ག་འགྲོ་གི་མ་རེད། བྱས་ཙང་དེ་once ལབ་ཡ་དེ་རེད། ད་དེ་ནས་སོ་ཅོ་དེ་ལས་གསུམ་པ་དེ་ལ་ཡོང་པ་ཡིན་ན། ཨ་ནི་sampling ཨ་ནི་ག་རེ་background swatch ལབ་ཡ་དེ་ག་རེ་ལབ་པ་ཡིན་ན་དཔེར་ན་ང་ཚོ་གི་སོ་སོ་background color དེ་རེད་བ། དེ་གང་ལ་ཡོད་པ་ཞིག་འདུག་དེ་རེད། དེ་ཡིན་དུས་དེ་ཚོན་གང་ཡོད་པ་དེ་མ་གཏོགས་གཞན་པ་སུབ་གི་མ་རེད། ད་དཔེར་ན་རེད་བ་ང་ཚོ་ཨ་ནི་ཡན་ཇོ་དམར་པོ་དེ་ལ་བལྟས་པ་ཡིན་ན། ཨ་ནི་དེ་ག་ལ་འགྲོ་ར་background color དེ་ག་འགྲོ་དམར་པོ་དེ་བཞག་ཨོ་ཁེ་བྱས། ཨ་འདི་སུབ་པ་ཡིན་ན་དེ། དམར་པོ་མ་གཏོགས་སུབ་གི་མི་འདུག་དེ། དེ་ལ་ཏེས་ཏེ་སུབ་གི་འདུག་དེ་ག་དེ་གར། མགོ་ན་དེ་ཕར་འགྲོ་དང་དེ་ག་ལ་འགྲོ། དེ། ད་དམར་པོ་མ་གཏོགས་སུབ་གི་མ་རེད་ཁོ་དེ། དེ་ག་ལ་འགྲོ་ནས་སུབ་པ་ཡིན་ན་དེ་གང་ཡིན་ཟེར་ན་ང་ཚོ་གི་དེ་ན་དེ་ཨ་ནི་background color ལབ་དང་རྒྱབ་ལོགས་པར་ཚོན་བྱོས་ར་དེ་དམར་པོ་བཞག་བཞག་ར་དེ་ཅན་དེ་གི་མ་གཏོགས་སུབ་གི་མ་རེད། ད་གལ་སྲིད་དེ། ཚོན་འདི་འདྲ་བོ་བཞག་པ་ཡིན་ན་དེ་ཡང་དེ་སུབ་འགྲོ་གི་རེད། ཡང་དམར་པོ་སུབ་གི་མ་རེད་དེ། ད་འདི་དེ་སུབ་འགྲོ་གི་ད་ཡང་གཙང་མ་གཙང་རྐྱང་ར་སུབ་ད་གང་ཡིན་ཟེར་ན་ང་ཚོ་དེ་ ཨ་ནི་བརྒྱ་ཆ་74ཡོད་པ་སོང་ཙང་དེ་གི་དེ་འདྲ་བྱེད་དགོས་རེད་ད། དེ་ད་ཁོ་གཉིས་ཁོ་ཚོ་གསུམ་གྱིས་ཅིག་ལས་ཀ་བྱོས་ར་དེ་འདྲ་འདྲ་བོ་ཞིག་རེད། ཡིན་ན་དེ་ཚོ་མང་ཆེ་བ་ཅིག་ཨ་ནི་ཞེ་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་མ་རེད། ད་སུབ་ཡ་འདྲ་བོ་དེ་འདྲ་ཆེད་བེད་སྤྱོད་བཏང་ཡ་ཞེ་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་དེ་རིང་གི་སློབ་ཚན་འདི་ནི་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་ནི་ད་སློབ་ཚན་དེ་གལ་སྲིད་ཨ་ནི་ཁྱོད་རང་ཚོ་ལེགས་པོ་ཅིག་ཕན་ཐོགས་པ་རེ་བྱུང་པ་ཡིན་ན་དེ་ནི་ད་དྲ་གྲོགས་གཞན་པ་དེ་འདྲ་ལ་མ་ཨ་ནི་བརྒྱུད་སྐུར་གང་མང་ཞིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།